So hello everyone, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. ཨ་ནི་ད་རེས་ལྕགས་ཀུ་ལང་ཀ་ག་ཅིག་བི་ཌིའོ་གཉིས་པ་དེ་ད་ཡིན། ཨ་ནི་ཁ་ལོ་ད་ལས་ཀ་དང་པོ་དེ་ས་བརྐོ་ཡ་དང་ཨ་ནི་ས་ཇག་ཇག་བཏང་ཡ་དེ་ར། འོ་དེ་ད་ཕལ་ཆེར་ཏ་རིག་7ནས་སི་ཊར་ཊི་བྱེད་ཡོད། ཕྱི་ཟླ་དང་པོའི་ཏ་རིག་7ནས་སི་ཊར་ཊི་བྱེད་དུས་གོ་ལ། ད་རེས་ཏ་རིག་13ཆགས་དུས་གོ་ལ་ཉི་མ་6འགྲོ་འདུག་ཨ་ནི་ད་ཁ་ལོ་རེད། ཉི་མ་6ནང་ལོགས་ད་ཕལ་ཆེར་ད་ས་བརྐོ་ཡ་དང་ས་ཇག་ཇག་བཏང་ཡ་དེ་ཕལ་ཆེར་ད་ད་རེས་ཚར་གྱི་ཡོད་ཀྱི་རེད་ཡ། ཨ་ནི་ངས་ཁྱོད་རང་ཚོ་སྟོན་དགོས་ར། ཨ་ནི་ཆུ་ད་རེས་ད་ཨ་ནི་ས་ཇག་ཇག་བཏང་གི་འདུག་གི་མཉམ་དུ་པུ་ར་ཆུ་བླུགས་ལེ་བལ་བཟོས། ད་ཕལ་ཆེར་ད་ང་ཚོ་ཅིག་ཀེམ་དང་པོ་ད་ཀེམ་15ག་ཅིག་ཁ་ལོ་ར་གན་དེ་མ་ད་ས་ཕལ་ཆེར་བརྐོ་ཚར་འགྲོ་འདུག་ད་ད་རེས་ཕལ་ཆེར་ཀམ་པི་ལིཊ་ཨ་རམ་ཚར་ཡ། ཨ་ནི་དེ་ནས་ཨ་ནི་ཁ་ལོ་རྡོ་སྤུངས་ཨ་ནི་ལེ་བལ་བཏང་། ཨ་ནི་ཁྱོད་རང་ཚོ་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་མ་རེད། རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་འདིར་མ་ཕལ་ཆེར་ཀེམ་དང་པོ་ག་ཅིག་ཁ་ལོ་རེད། ལ་བརྗོད་ར། ལ་དེ་ནི་མ་བརྐོ་དེ་ཤ། ཨ་ནི་ཁོ་ཚོ་དེ་དེར་མ་དུག་འགྲོ་ཁེ་གོ་ར། མ་དེ་ལས་སླ་འགྲོ་བརྗོད་ཀྱི་ར། ཕྱེད་ཀ་ཕ་ནི་བྱེད་དུ་ར། ཕྱེད་ཀ་བྱེད་ནི་ཕ་གི་ཟམ་པ། ཟམ་པ་ང་ཚོ་ཀེམ་དང་པོ་ག་ཅིག་དེ་ཟམ་པ་ཞིག་ལི་ཡོད། ཨོ་མ་ལི་ཊར་དེ་བྱེད་ས་དེ་ལ། ཨོ་མ་འདི་བྱེད་ས་དེ་ལ། འོ་དེ་ལ་ཟམ་པ་ཞིག་ལི་ཡོད། འོ་དེ་ག་སྟག་དེ་ནས་དེ་ཟི་ཡ་སྟག་བརྐོ་དུ་ར་ཡ། ཨ་ནི་ཕ་ནི་མན་དིར་ནས་བྱེད་ནི་ཡོད། མ་ལ་ནི་མ་བརྐོ་ཡ་སི་ཊར་ཊི་བྱེད་འདུག་དེ་ངས་དང་པོ་ངས་དེ་ངས་ལ་ཨེ་འདྲས་བུལ་ཌོ་ཛར་གཉིས་མཐོང་སོང་བསམ་སོང་ར་ཡ། ད་རེས་གཅིག་མ་ཞིག་མི་འདུག་ཨེ་འདྲས་རེད། ཨ་ནི་དེ་མ་ངས་ཁྱོད་རང་ཚོ་དེ་ག་སྟག་བརྐོ་དུ་ན་ངས་སྟོན་འོ་ར། ངས་ཁྱོད་རང་ཚོ་བརྐོ་གི་ལི་འདུག་ར། ཨ་ནི་ཇག་ཇག་བཏང་ཡ་ས་ཇག་ཇག་བཏང་ཡ་མོ་ཊ་དེ་ཨ་ནི་ཕ་གི་ལ་མཐོང་སོང་ངས་ཡ། ང་ཚོ་ཀེམ་གཉིས་ག་ཅིག་མཆོད་རྟེན་ག་ཅིག་ཀེམ་མ་འདི་ལ་ཡ། འོ་འདི་ལ་བཞག་བཞག་ཡ། ཨ་ནི་ཆུ་བླུག་མཁན་དེ་ཕ་ནས་ས་ཇག་ཇག་བཏང་ས་སྐྱོ་བརྗོད་ར། དེ་ནི་མ་ཨ་ནི་ཆུ་བླུག་བླུག་གི་ཁོང་ཚོ་ཆུ་བླུག་བླུག་བྱེད་དེ་མོ་ཊ་གཉིས་འདུག་ར། ཊག་ཊར། འོ་ཡ་ཆུ་བླུག་བླུག་བྱེད་དེ་ཤ་ངས་རྣམ་པ་ཚོ་སྟོན་གི་འདུག་བྱེད་འོ་དེ་མ། ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག་ལ་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། དམ་བཅའ་ལ་བློ་གཏོད་མ་བྱོས། ལང་ཚོ་ལ་རྩེད་མོ་མ་རྩེ། གང་བྱུང་བརྩེ་བའི་ལམ་དེ་ཇ་ལམ་ཞིག་ཡིན་གང་བྱེད། དེ་མ་པོ་ར་ལེ་བལ་བཟོས་འདུག་ད་ང་ཚོ་ཀེམ་དང་པོ་དག་བཟོས་ཤག་ཡ། དང་པོ་ཁོང་ཚོ་སླེབས་མ་སོང་། ལས་ཀ་བྱེད་མཁན་ཚོ་ག་ལབ་ན་ཁོང་ཚོ་དུས་ཆེན་འགྲོ་གི་རེད་དོ། སན་ཌོ། པན་ཌོ། ཅོ། པན་ཌོ། ཅོ། ཨེ་ཅོ། ལྟ་ལོ་ཁོ་རང་གཉིས། ག་འདྲ་ལིག་ལྟ་ལོ། དེ་སྐད་མགོ་ཚོས་བོར་དེ་ཁོ་རང་གཉིས། སྙིང་རྗེ། ཨ་མ་ཡི་ཁ་ལག་ཏག་པོ་སྤྲད་གོ་ར་དེ། ཁྱི་ལས་དེ། ཁོ་རང་གཉིས་རེད་ད་དེ། བཟོ་གྲྭ་རུམ་གཉིས། ཤ་ཚ་ལ་ཤ་ཚ་ལ། ཨོ། ཀིའུཊ། ཉིན་གུང་གི་ཁ་ལག་ཁྱེར་ལོག་ལ། ཉིན་གུང་གི་ཁ་ལག་ཅུ་ཅུ་ནང་འདུག་ར། ཁྱེར་ལོག་ཨོ་དེ་ད་ང་ཚོ་ཁྱི་ས་འབྲུ་མ་འབྲུ་ལ་ཁ་ལག་དེ་སྨན་བླ་ཧུན་སུར་ཀོ་པ་ནི་དེ་བོག་རེ་སྐོར་བཀྱག་ནི་ཁྱི་ལིག་འདུག་བྱས་དེ། ད་དེ་ད་སྣུམ་བཙིར་སོང་བྱས་དེ། ཡ་ནང་ལོ་དེ་བ་ཚང་ནང་བཞག་བ་ཚང་ནང་བ་ཚང་ནང་། བ་ཚང་། ཨོ་ཁྱི་གི་ཁ་ལག་ཧུན་སུར་ཀོ་པ་ཉོ་ག་འགྲོ་རེད་བྱས་དེ། ད་བོག་རེ་སྐོར་བཀྱག་ནི་དེ། ཨ་ཡ་འོ་དེ་བཞག་དེ་ཀི་ལོ་ག་ཚོད་རེད། དེ་ཀི་ལོ་25། ཀི་ལོ་25། ཡང་ང་ཚོ་བགོ་བཤའ་རྒྱག་ར། ཨོ་ཤིང་50ར་ར། ཨོ་དེ་བཞག་བཞག་ཨ་ནི་ཕ་དེ་ནང་ལ་ལྕགས་ཀྲིན་ནང་བླུག་ཡ། ང་དེ་ནི་མ། ད་རེས་ཤུགས་ཆེ་ག་སླེབས་ཁྱད་ཆེ་རེད་ཡ། ལང་ཀ་ལ་ཡ། ད་ལང་ཀ་ཤུགས་ཆེ་ངེས་ལང་ཀ་ཟེར་ངེས་མི་འདུག་ད་རེས། གོང་ཚད་འགྲོ་བཞིན་ཡིན་ས་རེད་ཡ། ཨ་ནི་ཁོ་རང་གཉིས་དེ་ལ། ང་ཚོ་ལ་ཅི་ཡ། ལ་དེ་ལ་ནི། འདི་བྱེད་དེ་ཤ། དུག་ཤིང་གཏུབ་དེ་སའི་ལང་ཀ་ཡ། དེ་དཔེ་ཆ་སེང་པོ་ཡོད་ཡ་ཆོག་ལམ་ཁ་པུ་ར་བཀག་གི་ཡོད་དེ། ཐག་པུ་ར་ཁོང་ཚོས་ཁོ་རང་གཉིས་ཀྱིས་དེ་ཕྱི་དེ་ཤ་གཙང་མ་བཟོས་ཏེ་འདུག་ར་ཡ། ཨ་ནི་ཁ་སྐོམ་གི་འདུག་ས། ཇུས་ཅིག་སྤྲད་ད་ལ་ས། ང་ཇུས་ཉོ་བ་སྤྲད་ཡིན་ར། ཇུས་ཅིག་ཉོས་ཡིན་ཁོ་རང་གཉིས་ལ་བཏུང་ཡ། लो भैया, दूसरे वाला कहाँ है? हाँ। ऊपर है? ऊपर। लो भैया, juice P low. ठीक है। ཨ་ནི་འདི་རེད་ད། ཁོང་ཚོ་དེ་སྤོར་བ་དེ་མ་སྤོར་དུག་ཤིང་སྤོར་དེ་ཆེ་ཤི། ག་རི་ལི་འདུག་ར། སེལ་མ་ཡོད་ན་ཡག་མི་འདུག་ཨོ་བ་བ་རེ། མི་གཉིས་འདུག་ཡ། ཁོ་རང་གཉིས་དུག་ཤིང་དེ་པོ་ར་གཏུབ་ཐག་པོ་ར་གཏུབ་དེ་ཤི། ལས་ཀ་སྐུ་ངལ་གསོ་ཡོད་ན། ང་ད་དེ་མ་ཤུར་བྱེད་ག་འགྲོ་ལེ། ཕ་ཀེམ་དང་པོ་དང་འགྲོ་ཡིན་ར། ཀེམ་དང་པོ་ནས་ནི་ཚུར་སླེབས། ཀེམ་དང་པོ་དེ་མ་འགྲོ་དུས་གོ་ལ། མོ་ཊ་པོ་ར་ཨིན་དེ་བར་བཀག་བཞག་འདུག་ར་ཡ། ཨ་ནི་མི་མི་འདུག་ད་རེས་མེད་སར་ཕེ་ཆེན་ཡ། ཨ་ནི་འོན་ཏེ། ད་ད་ག་སེ་མ་ཅིག་ད་ག་སླེབས་ཡིན་པ་ཁོང་ཚོས། སི་ཊར་ཊིང་པོ་ཡིན་ནས་ཡ། སི་ཊར་ཊིང་པོ་ཡིན་ལ་ལྟ་དུས་གོ་ལ་སི་ཊར་ཊིང་པོ་ཡིན་ལ་ཁ་ལ་འོ་ཡ། ལས་ཀ་བྱེད་མཁན་ཅི་མི་འདུག་ར། ཁོ་རང་གཉིས་གཅིག་པུ་རེད་ཤག་ཁོ་རང་གཉིས་དེ་འགྲོ་བྱེད་དུས། ང་དེ་དེ་སྒར་ར་ཡ། ཁོ་རང་གཉིས་ཇུས་གཏོང་གི་ལ་ས། ང་དེ་ག་རང་ཁོ་ར་ཧོན་སུར་ཀོ་པི་ལ་ཇུས་ཉོ་བ་འགྲོ་ཡིན་ཡ། རང་ག་ད་ད་ཆོ་རུམ། ཡ་ཡ་ནི་ཚང་མ་ལོ། ད་རེས་བརྙན་ཐུང་འདི་ནི་འདི་ག་ས་བཞག་ཡིན། Let's go. ཇེ་ཧིན། བོད་རྒྱལ་ལོ།